དོན་ཚན་དང་པོ་དེ་ག་རེ་ཟེར་ན། ང་ཚོ་ཅིག་བོད་མི་རིགས་འདི་ཅིག་བོད་ཀྱི་སྣོད་བཅུད་གཉིས་ཀ་ལ་ཡ་སྔར་བྱུང་མྱོང་མེད་པའི་གི་ད་ག་འདྲ་ཅིག་དཀའ་ངལ་ཟེར་ན་འདྲ་འདུག་འཇིགས་པ་རབ་ཆེན་པོ་འཕྲད་བྱས། ང་ཚོ་ཅིག་བོད་མི་གཞིས་བྱེས་གཉིས་སུ་གྱེས་དགོས་ཡག་གི་གནས་སྟངས་འདི་འདྲ་བྱུང་བ་རེད། ད་ཡིན་པས་ན་ཡང་། ཧ་ཅང་ཐབས་སྐྱོ་བའི་གནས་ཚུལ་དེ་འདྲ་བྱུང་བ་རེད་དེ། ཡིན་ན་ཡང་ཨ་ནི་ད་ཅིག་གཙོ་ཆེ་སྐྱབས་མགོན་རྒྱལ་བ་དབང་པོ་ཐམས་ཅད་མཁྱེན་པ་མཆོག་གིས་དངོས་གནས་ཅིག་ད་བོད་ཀྱི་ཆོས་སྲིད་གཉིས་ཀྱི་ཐོག་ལ་ཡིན་པའི་ནང་འགན་འཁུར་བཞེས་བྱས་དབུ་ཁྲིད་དང་ལམ་སྟོན་གནང་བ་དང་། ད་ག་ནང་བཞིན་གྱི་དེའི་གི་རྗེས་སུ་ཨ་ནི་བོད་ཀྱི་ཆོས་བརྒྱུད་ཁག་བླ་ཆེན་ཚོ་ཡིན་ན་ཡང་རེད། ད་ག་ནང་བཞིན་གྱི་ཅིག་བོད་ཀྱི་ད་ཅིག་ཆེ་དགུ་ཐམས་ཅད་ཀྱི་གང་ལྟར་དེའི་གི་བཀའ་གསུང་ཅི་སྒྲུབ་རུ་ཞིག་འདི་ཞུས་བྱས་ཞུས་པའི་ད་བཀའ་གསུང་ཅི་སྒྲུབ་དང་ད་ག་ནང་བཞིན་དེའི་ལམ་སྟོན་ལ་ཡང་ཤར་བསྐྱོད་གནང་བ་དང་། ད་ག་ནང་བཞིན་བོད་རིགས་མི་མང་ཚོས་ཀྱི་ད་ཅིག་བློ་སེམས་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་འབད་རྩོལ་བྱས་པ་དེ་ལ་བརྟེན་བྱས་ནས་ད་ལྟ་ཅིག་བོད་ཀྱི་ཕྱི་ལོགས་ལ་ཡིན་པ་ཡིན་ན་ཡང་ཅིག་བོད་མིའི་གི་ཚོགས་པ་སྒྲིག་འཛུགས་ད་དཔེར་ན་ཅིག་རྡ་རམ་ས་ལ་ང་ཚོའི་གི་བཙན་བྱོལ་གྱི་བོད་མིའི་སྒྲིག་འཛུགས་ཨ་མ་རུ་ཕ་གི་ཡོད་པ་བྱས། ཨ་ནི་དེ་ཙམ་དུ་མ་ཟད་པའི་བོད་རིགས་ས་ཁུལ་ག་ས་ག་ལ་ཡ་ད་ག་ལ་གང་འཚམ་ཅིག་སྐྱབས་བཅོལ་གྱི་གནས་སྟངས་གཞན་དང་མི་འདྲ་བ་ཅིག་འདི་ཅིག་ང་ཚོ་ལ་ཡ་ད་གང་ལྟར་ཅིག་སྒྲིག་འཛུགས་རུ་ཅིག་ཡ་ག་ལ་གང་འཚམ་རུ་འདི་ཅིག་ཡོད་བསྡད་པ་རེད། ད་འདི་ཅིག་ཡོང་ཡ་དེ་གཙོ་བོ་དེ་དབུ་ཁྲིད་ལམ་སྟོན་གནང་མཁན་དེ་ད་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་པ། ད་དེ་རིང་དུས་ཙ་ནས་དེའི་རྒྱུ་མཚན་བརྟེན་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཅིག་དགུང་ལོ་ཆུང་ཆུང་ནས་ད་ལྟ་བར་ད་དགུང་ལོ་80་གྲངས་བར་དུ་ལ་ཡ་སྐུ་ངལ་འཛེམ་མེད་ཐོག་ནས་ཕྱག་ལས་གནང་བ་དེ་དངོས་གནས་དྲང་གནས་ང་ཚང་མས་ཀྱི་བཀའ་དྲིན་རྗེས་དྲན་ཞུ་དགོས་ཡ་གཅིག་དང་། ད་ག་ནང་བཞིན་སོ་སོའི་གི་ད་ཅིག་རྒྱལ་བ་རིན་པོ་ཆེ་གི་ཐུགས་དགོངས་བསྐང་མ་ཐུབ་པ་ཡིན་པ་ཡིན་ན་ཡང་ཅིག་ཐུགས་ཕམ་མི་ཡོང་ཡ་ར་བ་དེ་འདྲ་ཅིག་གི་ག་རེ་ཞུ་རེད་ད། ཆོད་སེམས་གཙང་མ་རུ་ཅིག་དམ་བཅའ་གཙང་མ་རུ་ཅིག་དགོས་ཡ་དེ་གལ་ཆེན་པོ་རུ་ཅིག་རེད་བསམ་འདུག་སེ་དྲན་གྱི་འདུག་ཨ་ནི།